ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ནང་ལ་ཡ། སྔ་ལོ་2016གི་སྤྱི་ཟླ་2པའི་ཚེས་པ་29ཉིན་ལ་ཡ། བཙན་བྱོལ་ནང་ལ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་རྡོ་རྗེ་ཚེ་རིང་ལགས་ཀྱི་སྐོར་ལ་ཡ། དངོས་བྱུང་གློག་བརྙན་ཨ་མའི་བུ་ཞེས་པ་གློག་བརྙན་བཟོ་སྐྲུན་གནང་མཁན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་ལ་ཡ་བཅའ་བཞུགས་གློག་བརྙན་བཟོ་སྐྲུན་པ་བསོད་ནམས་ལགས་དང་ལྷན་དུ་གློག་བརྙན་འདིའི་སྐོར་དང་འབྲེལ་བའི་སྐོར་ལ་ཡ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བསོད་ནམས་ལགས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི། ཁྱེད་རང་གི་གློག་བརྙན་ཨ་མའི་བུ་ཞེས་པ་འདི་ད་2016ལོ་སྔ་ལོ་འདོན་སྤེལ་གནང་བ་རེད། ཨ་ནི་ད་བར་ལ་ཡ་རྒྱལ་སྤྱིའི་གི་ད་གློག་བརྙན་དུས་སྟོན་མང་པོ་ཅིག་ལ་ཡ་གཟིགས་འབུལ་ཞུས་ཤག་ད་རིང་སང་ཉིན་ཁྱེད་རང་རྡ་རམ་ས་ལ་ད་ཁ་སང་ཁ་ཉིན་དེ་ནས་རྡ་སྟེང་བོད་ཁྱིམ་རེད། རྡ་ཤོད་བོད་ཁྱིམ་རེད། ཨ་ནི་ད་ལྟ་ཁོ་རང་སློབ་གྲྭ་མ་སུ་རི་བོད་ཁྱིམ་ལ་ཡང་ཨ་ནི་ཅིག་གཟིགས་འབུལ་ཞུས་ཚར་ཟེར་ཤག་ཁྱེད་རང་གི་གློག་བརྙན་འདི་ཨ་མའི་བུ་ཞེས་པ་གློག་བརྙན་འདི་བཟོ་དགོས་ཡས་དེ་རྒྱུ་མཚན་གཙོ་བོ་འདི་ད་བོད་པའི་ནང་ལ་ཡ་ཨ་ནི་རང་ལུས་མེར་སྲེག་འདི་མ་ཡོང་ན་བསམ་པའི་སྒོ་ནས་བཟོས་པ་ཡིན་གསུང་གི་འདུག་འདི་རྒྱུ་མཚན་ག་རེ་ཡིན་ན། ད་དང་པོ་སྔོན་མ་ནས་རང་ལུས་མེར་སྲེག་བྱས་འདུག་ག་ལ། ང་ཚོ་གི་དེ་ཅིག་བོད་པ་ཡིན་པའི་ཆ་ནས་སེམས་པ་སྐྱོ་ཅིག་ད་རྒྱབ་སྐྱོར་ལབ་ན་ཅིག་བྱེད་ངོ་རྒོལ་འདྲ་ཅིག་འགྲོ་བྱེད་ད་མང་དྲགས་ནས་ད་དེང་སང་ཅིག་ང་རང་བསམ་ཚུལ་ལ་ད་ཅིག་ཞེ་དྲག་ཅིག་མི་ཌི་ཡ་གི་ཨེ་ཊེན་ཤན་ཞེ་དྲག་མེད་པ་བྱས་དེ་ང་རང་ཚོ་མི་ཡག་པོ་དེ་ཚོ་འདི་འདྲའི་སེམས་ཤུགས་ཡོད་མཁན་ཚོ་འཕྲོ་བརླག་འགྲོ་གི་འདུག་བསམ་བསམ་ནས་དེ་འདྲ་བསྡད་ཡོད་དེ། སྔོན་མ་དེ་བ་བོད་ནས་ག་རེ་ཀི་ལིབ་འདྲ་བོ་ད་པར་འདྲ་བོ་ག་རེ་སླེབས་པ་འདྲ་བྱས་ན་སྐར་མ་1་སྐར་མ་2་དེ་འདྲའི་སླེབས་འདུག་ད་འདི་ག་ལ་ང་ཚོ་ཡོད་ཀྱི་སྒྲུང་བཞག་ནས་དཔེར་ན་གཞས་བཏང་མཁན་ཡིན་ན་གི་དཔའ་བོ་ལབ་ཡོད་རེད། གཞས་གློག་བརྙན་བཟོ་མཁན་ཡིན་ན་དཔའ་བོ་ལབ་ནས་བལྟ་ཡོད་རེད། དེ་འདྲ་བོ་བྱེད་དུས་ག་ལ་ང་རང་གི་དེ་ཚོར་སྣང་དེ་ཅིག་ང་ཚོ་གི་སེམས་ཤུགས་སྤར་བསྡད་མཁན་འདྲ་བོ་ཆགས་སོང་། དེ་ཁ་སང་རྡོ་རྗེ་ཚེ་རིང་གནས་ཚུལ་དེ་བྱུང་བའི་སྐབས་ལ་ང་ག་རེ་བསམ་སོང་ལབ་ན། ད་ལན་བོད་པ་ཅིག་ཆ་ནས་ད་སེམས་པ་སྐྱོ་བོ་རེད་དེ། དེ་འདྲ་ལོ་16ཅིག་དེ་འདྲ་བྱེད་དུས་ག་ལ། ཡིན་ན་ཡང་ང་རང་ལྟད་མོ་བཟོ་མཁན་ཆ་ནས་ངས་ཨེ་འདྲ་བསམ་སོང་། ད་ད་ལན་དེ་ཡག་པོ་འདུག་བསམ་སོང་གོ་སྐབས། གང་ཡིན་ཟེར་ན། ད་ལན་ངས་ཕྱོགས་གཉིས་སྟོན་ཆོག་ས་རེད་བསམ། ད་ཅིག་གྲོངས་འགྲོ་མཁན་གྱི་མི་ཚེ་གཅིག་བྱས། འདི་རྒྱབ་ལ་མི་ལྷག་རྒྱུ་ཅིག་ཡོད་ར། ད་དཔེར་ན་ཕ་མ་དང་གྲོགས་པོ་དང་སློབ་གྲྭ་དང་ད་ཚང་མ་བརྡབ་གསིག་ག་ཚོད་ཐེབས་ཀྱི་ཡོད་མེད་དེ་འདྲ་ཞིག་སྟོན་ན། དེ་ནས་མི་གི་བསམ་བློ་ཏོག་ཙམ་འགྱུར་བ་ཐེབས་རེད་བསམ་སོང་། ཕ་མ་གཉིས་ཆ་ནས་ང་གཉིས་དཔེ་སྙིང་ཁོ་ར་བཏོན་བཏོན་པ་དང་གཅིག་པ་གཅིག་རྐྱང་ཆགས་སོང་། དཀོན་མཆོག་སྤུ་གུ་མེ་ཏོག་གི་མེ་ཞལ་ཁ་གྲུབ་པ་ཡར་ཆེ་བ་ཙི་ལ་མར་གྲུབ་ནས། Some were saying that it was a good way, and some were saying that it was a bad way, but in my opinion, it is a wrong way. ད་ནི་རྒྱལ་བ་ཀརྨ་པ་གིས་གསལ་པོ་ཞིག་གསུངས་ཡོད་རེད། འདི་ནང་ལ། དེ་ནས་ཕ་མ་གཉིས་གསུངས་ཡོད་རེད། ད་འདི་ནང་བཞིན་གྱི་ད་གྲོགས་པོ་དང་དགེ་རྒན་དང་ཚང་མ་གིས་ལབ་ཡོད་དུས་ཁོ་རང་མི་ཚང་མ་གིས་ལྟ་ཕྱོགས་གཉིས་ནས་ལྟ་དུས་ཁོ་རང་མི་བསམ་བློ་འགྱུར་བ་མང་པོ་ཞིག་ཐེབས་ཀྱི་རེད་བསམ་ནས་རེད། ང་ཐོག་ནས་ལྟད་མོ་བཟོ་མཁན་ཅིག་གིས་ངའི་ལས་འགན་བཟོ་ཡ་དེ་ངའི་ལས་འགན་རེད། ད་ཕྱོགས་གཞན་པ་ཅིག་གིས་ག་འདྲས་ལྟ་མ་ལྟ་དེ་ཁོ་རང་ཚོའི་ལས་འགན་རེད། ཡིན་ད་སྔོན་མ་བཟོ་དུས་ག་ནས་ཡང་དཔེར་ན་ངེད་ཀྱིས་དང་པོ་དེ་འདྲའི་སྐོར་བཟོ་གི་ཡིན་ལབ་དུས་ག་ལ་ང་ལ་ལྟད་མོ་སྦྱིན་བདག་དེ་འདྲ་ཡོད་སྔོན་མ། སྦྱིན་བདག་ཡིན་ན་ཡང་ཚང་མ་ཕྱིར་འཐེན་བྱེད་ཀྱི་འདུག་གང་ཡིན་ཟེར་ན་དེ་རང་ལུས་མེར་སྲེག་ལབ་དུས་ང་ཚོ་ལག་པ་འཆང་གི་མེད་ལབ་ནས། རྗེས་སུ་དེ། ཡིན་ནའི་ད་དེ། ཁོ་ཚོས་རྒྱུ་མཚན་ག་རེ་གསུངས་གནང་གི་འདུག་རང་ལུས་མེར་སྲེག་ལབ་ཚར་དུས་ག་ལ་འདི་རྒྱབ་སྐྱོར་གནང་གི་མེད་ལབ་ཀྱི་འདུག་ཨོ་དེ་དེ་ངེད་ཀྱིས་ཀྱང་དེ་འདྲ་མེད་ལབ་ནས་ད་ངེད་ཀྱིས་ཕར་སྒྲུང་འགྲེལ་བཤད་རྒྱབ་དུས་ག་ལ། ངེད་ཀྱིས་འགྲེལ་བཤད་རྒྱབ་ན་རེད། ངས་ག་འདྲས་བཟོ་གི་ཡོད་ན་འདི་གཉིད་ལམ་འདྲ་བོ་ཅིག་སྒྲུང་བཤད་པ་འདྲ་བོ་རེད་བ། ཡིན་ནའི་ཕར་ཕྱོགས་གོ་ནོར་འདི་སེམས་རང་ལུས་མེར་སྲེག་རྐྱང་རྐྱང་བསམ་བློ་འཁོར་བསྡད་འདུག་འགྲེལ་བཤད་རྒྱབ་ན་གོ་གི་མི་འདུག་ད་རེད་མི་འདུག་བསམ་སྟེ་ང་རང་ཅིག་ང་རང་ཕ་གིར་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ལས་ཀ་ཡོད། ད་འདི་གི་གླ་ཆ་འདྲ་བོ་དང་འདི་འདྲ་བྱས་ནས་ང་རང་དེ་བྱེད་སོག་བཞག་ཡོད། དེ་འདུག་བྱས་ནས་ད་སྦྱིན་བདག་མེད་ན་ཡང་དེ་བཟོ་བ་ལས་ཡིན། དེ་འདུག་བྱས་ནས་སྐབས་མཚམས་འདི་ལ་ICT་བྱམས་པ་ལགས་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བྱམས་པ་ལགས་ལ་ཁ་པར་ཞིག་བཏང་ནས་སྐུ་མཁྱེན་ང་འདི་འདྲ་འདི་འདྲ་བཟོས་ཡིན། སྐུ་མཁྱེན་ང་ད་རྒྱབ་སྐྱོར་གནང་རོགས་བྱེད་ལ་བྱམས་པ་ལགས་ཀྱིས་དངུལ་ཕྲན་བུ་ཞིག་གནང་སོང་། ཨོ། ནས་འདུག་བྱས་ནས་དེ་རྗེས་ལ་ང་རང་འདུག་བཟོས། བཟོས་པ་དང་ང་རང་གི་སྒྲུང་འགྲོ་སྟངས་དང་ང་རང་གི་བྱེད་སྟངས་དེ་ཚོ་ཚང་མ་ང་རང་གི་མིག་གིས་མཐོང་གི་འདུག་དེ་ནས་ཡག་པོ་བྱུང་སོང་བསམ་སོང་། ལགས་སེ། ད་ལྟ་ཁྱེད་རང་གིས་གོང་དུ་རང་ལུས་མེར་སྲེག་གནང་མཁན་ཚོ་ལ་ཡ་དཔའ་བོ་ཟེར་ནས་གསུང་རྒྱུ་མི་འདུག་དེ་འདྲས་གསུངས་གནང་བ་རེད། ཁྱེད་རང་གིས་ད་ལྟ་ཨ་མའི་བུ་ཟེར་བཞག་འདུག་བ་ལ། དངོས་གནས་བྱས་ན་སློབ་གྲྭའི་བུ་དེ་འདྲས་ཡང་བཞག་ཆོག་གི་རེད་བ། ཨ་མའི་བུ་ཟེར་ནས་བཞག་དགོས་ཡ་དེ་ཡང་དེ་གི་གལ་གནད་ག་རེ་ཟེར་ཡོད་ན། སྤྱིར་བཏང་ང་ལ་མི་གིས་ལབ་མཁན་བྱུང་། ལྟད་མོ་མིང་དེ་དཔའ་བོ་རྡོ་རྗེ་ཚེ་རིང་བཏགས་དགོས་རེད་ལབ་ནས། དེ་འདྲ་ལབ་མཁན་བྱུང་སྟེ་དཔའ་བོ་རྡོ་རྗེ་ཚེ་རིང་བཏགས་ན་ནི་ང་རང་གི་བསམ་པར་ཡང་རང་ཤུགས་མེད་ཡང་ཅིག་སེམས་ཤུགས་སྤར་བསྡད་མཁན་འདྲ་བོ་ཆགས་སོང་། དེ་བྱས་ནས་གང་ཡིན་ཟེར་ན་ཨ་མའི་གི་སྒྲུང་བཤད་དུས་ག་ལ་ཨ་མའི་བུ་ ཨ་མའི་གི་བུ་སྐོར་བཤད་དུས་ག་ལ་ཨ་མའི་བུ་དེ་སྙིང་རྗེ་མོ་མཐོང་སོང་། སྤྱིར་བཏང་གི་རྒྱ་གར་ཡིན་ན་དེ་མཱ་ཀ་བེ་ཊ་ལབ་ནས་དེ་འདྲ་ལབ་ཀྱི་འདུག་བ། དེ་ནང་བཞིན་ང་ཚོ་བོད་པའི་གི་ནང་ཨ་མའི་བུ་ཡིན་ལབ་དུས་ག་ལ་འདི་བྱས་ནས་དེ་ཅིག་མིག་གིས་ལྟ་ན་ལྟ་དུས་ག་ལ་སྙིང་རྗེ་མོ་ཅིག་གང་ཡིན་ཟེར་ན་གལ་སྲིད་ངས་ཀྱི་དཔའ་བོ་རྡོ་རྗེ་ཚེ་རིང་བཞག་པ་འདྲ་བྱས་ན་དེ་ནི་ཡང་མར་ཊར་རྡོ་རྗེ་ཚེ་རིང་ཆགས་འགྲོ། ཊ་རན་སི་ལེ་ཤན་ནང་ལ་དེ་འདུག་བྱས་ནས་ངས་ཀྱི་ཕི་ལིམ་མིང་ཡི་ཁོ་རང་ཕ་མ་ལ་དང་པོ་ཞུ་རྒྱུ་བྱུང་། ཨ་མའི་བུ་ཟེར་བཏགས་ཀྱི་ཡིན། གང་ཡིན་ཟེར་ན་ཕར་ཕྱོགས་ཅིག་བལྟས་པ་འདྲ་བྱས་ན་དཔེར་ན་ང་ཚོ་བོད་པའི་མི་འབོར་ཉུང་ཉུང་རེད། ང་ཡང་ཕྱི་ལོགས་ལ་འབྲེལ་བ་མང་པོ་ཡོད། སྤྱིར་བཏང་གི་ཨོ་ཌི་ཡེན་སི་ཕྱི་ལོགས་ལ་མང་བ་ཡོད། སྔོན་མ་ཡིན་ན་ང་ཐེངས་མ་350་སྟོན་ཏེ་ང་བོད་པ་100་ཙམ་མ་ཐུག་མ་སོང་། དཔེར་ན་དབྱིན་ཇི་འདྲ་བོ་ཡིན་ན་30000་ཟེར་བ་ནས་ཐུག་མྱོང་། དེ་ཚོ་ལ་ཡང་ཁོང་ཚོ་ལ་ཨེ་པིལ་བྱེད་ཡ་ལ་ཨ་མའི་བུ་ལབ་དུས་ག་ལ་ཡང་སྒྲུང་འདི་སྙན་པ་འདྲ་ཅིག་འདུག་བ། དཔེར་ན་ཨ་མ་ཅིག་གིས་སྒྲུང་བཤད་ཀྱི་འདུག་བསམ་ནས་ཡང་འདི་རང་ཤུགས་མེད་ཀོམ་པེ་ཤན་འདྲ་བོ་ཅིག་ཚིག་ཅིག་སླེབས་ཀྱི་འདུག་བ། འདི་བར་ལ་བརྩེ་བ་རེད། གལ་སྲིད་ཡང་དཔའ་བོ་འདྲ་བོ་དང་མར་ཊར་འདྲ་བོ་བཏང་ན་ཡང་རང་ཤུགས་མེད་ཀྱི་འདི་ཨེ་གྷི་རེ་སིབ་འདྲ་བོ་ཏིས་ཅིག་སླེབས་ཀྱི་འདུག་བ། གང་ཡིན་ཟེར་ན་ཡང་སེལཕ་ཨི་མོ་ལེ་ཤན་འདི་རང་ཤུགས་མེད་སླེབས་ཀྱི་འདུག་འདི་མ་བྱེད་ཡ་ཆེད་དུ་བ་ལ་ཨོ་ཌི་ཡེན་སི་ལ་ཅིག་ལྟ་དུས་ག་ནས་སྙིང་རྗེ། གང་ཡིན་ཟེར་ན་མི་སུ་ཡིན་ན་ཨ་མ་ལ་རྩ་ཆེན་པོ་བརྩི་དུས་ག་ལ་ངས་མ་དར་སན་ལ་ལྟ་དགོས། ཨ་མའི་བུ་ལ་ལྟ་ན་ཡང་འདི་མི་ལ་གོ་དུས་སྙན་པ་བྱས་ཅིག་རང་ཤུགས་མེད་ཚོར་བ་ཡི་དང་པོ་མ་ལྟ་གོང་ནས་ཚོར་བ་ཅིག་གཞན་པ་ལས་ཆེད་དུ་འདི་འོན་བྱས་ནས་ཨ་མའི་བུ་བཏགས་ཡིན། གློག་བརྙན་འདིའི་ནང་ལ་ཡ་ད་གཙོ་བོ་ཆེ་ཤོས་འདི་ཁྱེད་རང་གི་ད་མ་སུ་རི་བོད་ཁྱིམ་སློབ་གྲྭའི་འབྲེལ་ཡོད་དགེ་རྒན་ཚོ་རེད། ལྷག་པར་དུ་ཕ་མ་གཉིས་ལ་ཡ་ཨ་ནི་ཅིག་གི་བཅར་འདྲི་ཞུས་ཤག་ཁོ་རང་ཇི་ལྟར་རང་གཤིས་ག་འདྲས་ཡོད་མེད་དང་དེ་གའི་ཆ་ཚང་ལོ། གང་བྱས་ཁོ་རང་སྐྱེས་པ་ནས་བྱས་ད་རང་ལུས་མེར་སྲེག་བཏང་བའི་བར་གྱི་བརྒྱུད་རིམ་དེ་གའི་སྒང་ལ་ཡ་བཅར་འདྲི་ཞུས་ཤག་ཁྱེད་རང་སྒེར་ལ་ཡ་ཚོར་སྣང་ག་འདྲས་རེ་བྱུང་སོང་། ཕ་མ་གཉིས་ལ་ཡ་བཅར་འདྲི་ཞུས་ཡོང་དུས་ག་ལ། དགའ་སྐྱོ་ཚོར་བ་མང་པོ་ཞིག་ང་ཚོ་ལྟད་མོ་ལྟ་ཡོང་དུས་ག་ལ་དགའ་སྐྱོ་མང་པོ་ཞིག་ཚོར་སོང་། ང་ཚོ་ད་ལྟད་མོ་ལྟ་མཁན་ཞིག་རེད་བ། ཁྱེད་རང་གློག་བརྙན་བཟོ་མཁན་ཅིག་གིས་ད་བརྒྱུད་རིམ་འདིའི་ནང་ལ་ཡ་ཕ་མ་གཉིས་ལ་ཡ་བཅར་འདྲི་ཞུ་བའི་སྐབས་ལ་ཡ་གློག་བརྙན་བཟོ་བའི་སྐབས་ལ་ཡ་ཚོར་སྣང་ག་འདྲས་རེ་བྱུང་སོང་། ཕ་མ་ལ་སྐད་ཆ་བཤད་དུས་ང་ཅིག་ཚོར་སྣང་མ་བྱུང་། གང་ཡིན་ཟེར་ན། སྐད་ཆ་དྲང་པོ་རང་བཤད་ན་ང་གནོང་ཁྱོན་ནས་མེད། གང་ཡིན་ཟེར་ན་ངས་ཀྱིས་བྱེད་བྱ་ཡོད་རོ། ལས་ཀ་བྱེད་དགོས་ལབ་ཡ་དེ་བྱེད་ཡོད་རེད། དཔེར་ན་བཏོན་ཡོད་རེད། འཛམ་གླིང་འགྲོ་བ་ནི་ཁོང་ཚོ་གིས་ཧ་གོ་གོ་རེད། ག་བ་འགྲོ་ངས་སྔོན་མ་ཁོ་རང་ཚོ་ལ་ཁས་ལེན་བྱེད་རྒྱུ་བྱུང་། ང་འཛམ་གླིང་ག་བ་འགྲོ་དགོས་ཟེར་ན་ངས་འགྲོ་དགོས། འགྲོ་སོང་བཏང་ན་ངས་བཏང་དགོས། ཡིན་ནའི་ག་ལབ་དགོས་རེད། ཕི་ལིམ་འདི་ངས་ཀྱིས་སྤྱི་ཟླ་7་པ་བར་ཚར་བ་བྱེད་དགོས། དེ་འདྲ་བྱས་ནས་ངས་ཁས་ལེན་བྱས་པ་དེ་ང་རང་འགྲུབ་ཡོད་རོ། དེ་བྱས་ནས་ངས་ད་ལྟ་བར་དུ་ལྟད་མོ་གཞན་པ་ཡིན་ན་ང་རིན་པ་ལེན་དེ་འདྲ་བྱེད་མྱོང་དེ། ཨ་མའི་བུ་ད་ལྟ་བར་དུ་མི་སུ་སྟོན་ན་ང་རིན་པ་ལེན་མ་དགོས་རྐྱང་རྐྱང་ལབ་ནས་སྟོན་ཡིན་ད་ལྟ་བར་དུ། དེ་བྱེད་དུས་ག་ལ་ང་རང་གི་ལས་ཀ་དེ་བྱེད་ཚར་དུས་ག་ལ་ཕ་མ་དང་ཐུག་དུས་ག་ལ་ང་འདི་མི་འདུག་ག་ལབ་དགོས་རེད། སོ་སོ་ལ་གནོང་དང་ཅིག་འབད་དགོས་མི་འདུག་ངས་ཀྱིས་ཅིག་བྱེད་དགོས་ལབ་དེ་བྱེད་ཚར་དུས་ག་ལ་ང་རང་ཀོན་ཕི་ཌེན་སི་ལབ་དགོས་རེད། ང་རང་གི་ཁོ་རང་ཚོ་ཡིན་ནའི་ང་ལ་ཡིད་ཆེས་དང་དེ་ཁ་བཏགས་ཡོད་འོ་དེ་འདྲ་བྱེད་དུས་ག་ལ་དེ་ཁ་ལག་ཟ་ག་དང་ཚང་མ་གྲ་སྒྲིག་བྱེད་ཤག་ང་ཚོ་སླེབས་དུས་ག་ལ་ཁང་པ་ཡིན་ཅེ་གྲ་སྒྲིག་བྱེད་ཤག་དེ་ཡིན་ནའི་ཁང་པ་དང་ང་ཚོ་ཁོང་ཚོ་ནང་བསྡད་མེད། ང་ཚོ་མ་ཆུ་ཚན་ནང་བསྡད་ཡིན། ང་ཚོ་གཟུགས་པོ་ཐང་ཞེ་པོ་བྱས་ནས་ཆུ་ཚན་དེ་གཟུགས་པོ་ལ་ཡག་ག་རེད་ཞེས་ཐོན། དེ་བྱེད་དུས་ག་ལ་མཐོང་དུས་ག་ལ་ངས་ཁོ་རང་ཚོ་ལ་ཞུ་རྒྱུ་བྱུང་། ད་ངས་ཀྱི་ལབ་ཡ་གང་ཡང་ཡོད་མ་རེད། ཁྱོད་ཚོ་རྒྱང་བསྒྲགས་ནས་མཐོང་ཡོད་རེད། ཡིན་ནའི་ད་ཁོང་ཚོ་གིས་ཡིན་ནའི་ཨ་མ་དང་པཱ་ལགས་གཉིས་ཀ་གིས་ཐུགས་རྗེ་ཆེ་ཟེར་ལབ་ནས་ད་ཚུར་ལབ་སོང་། ཁ་བཏགས་གཡོགས་སོང་། ད་ག་རེ་ཐུབ་མ་སོང་ལབ་ན། ད་ང་ད་ལྟ་བར་དུ་ག་པར་འགྲོ་ན་རེད། སྐད་ཆ་བཤད་ན་རེད། ང་སུ་གཅིག་ལ་ཞེད་སྣང་མེད། འཚེར་སྣང་མེད། ཁ་སང་སྤྱི་འཐུས་མདུན་ལ་སྐད་ཆ་བཤད་ན་རེད། ང་འདི་མི་ག་ཚོད་མོ་ག་ཚོད་དབྱིན་ཇི་ནང་བཤད་དགོས་ན་བོད་ཡིག་ནང་བཤད་ཟེར། ཁ་སང་ད་ཕ་མའི་མདུན་ལ་ང་བཤད་ཐུབ་མ་སོང་། ད་ཕལ་ཆེར་སི་པིཆ་ཐུང་ཤོས་འདྲ་ཞིག་སྤྲད་ཡིན་ཁ་སང་མི་ནང་ལ། ག་ཅི་ནས་རྒྱུ་མཚན་ག་རེ་ཡིན་ན། མདུན་ལ་སླེབས་དུས་འཚེར་པོ་ཞིག་བྱུང་། རང་ཤུགས་མེད་ཅིག་སླེབས་འགྲོ་དགོས་ཟེར་སེམས་པ་ནང་། དེ་བྱས་ནས་ང་དེ་གཅིག་པུ་ཅིག་ང་དཀའ་ངལ་འཕྲད་སོང་། དཀའ་ངལ་འཕྲད་སོང་མིན། ང་དཀའ་ངལ་ལབ་ན་ཁ་ནས་མ་ཐོན་བྱས་ནས་ཚང་མ་ཕེབས་པ་ཐུགས་རྗེ་ཆེ་གཅིག་པུ་ཅིག་ལབ་ཡིན། འདི་ག་ལ་ལབ་མེད། ལབ་ཐུབ་མི་འདུག་དེ་གཅིག་པུ་ཅིག་མ་གཏོགས་གཞན་པ་ང་རྗེས་ནས་ང་ཕ་མ་མཉམ་དུ་སྐད་ཆ་བཤད་བྱེད་དུས་ང་དཀའ་ངལ་མི་འདུག་ཨ་ནི་གློག་བརྙན་དེ་ཆ་ཚང་བཟོས་ཚར་བའི་མཇུག་ལ་ཡ། ཨ་ནི་ད་ལྟ་ཕ་མ་གཉིས་ནས་ད་ཁྱེད་རང་ལ་གཙོ་བོ་ག་རེ་གསུངས་གནང་གི་འདུག་ཁྱོད་རང་ཕ་མ་གཉིས་ཁ་སང་ལབ་སོང་། ཁྱོད་རང་དཀའ་ལས་དཔེ་བརྒྱབ་འདུག་ཐུགས་རྗེ་ཆེ། དེ་ནས་དེ་འདྲ་བོ་ཅིག་ར། ཨ་ནི་ད་ལྟ་མ་སུ་རི་བོད་ཁྱིམ་སློབ་གྲྭ་ལ་ཡ་དེ་གའི་དེ་གློག་བརྙན་དེ་བསྟན་པ་རེད། ཨ་ནི་ད་ལྟ་ཁ་སང་རྡ་སྟེང་བོད་ཁྱིམ་སློབ་གྲྭ་རེད། རྡ་ཤོད་རེད། ད་ནས་རྡ་རམ་ས་ལ་གངས་སྐྱིད་ལས་བྱེད་ཚོ་ལ་ཡ་གཟིགས་འབུལ་ཞུས་པ་རེད། ད་སློབ་གྲྭའི་ནང་ལོགས་ལ་ཡ་དཔེར་ན་མ་སུ་རི་སློབ་གྲྭ་ནང་ལོགས་ལ་ཡ་སློབ་ཕྲུག་ཚོས་ཀྱིས་ད་ཁྱེད་རང་ལ་ཡ་གློག་བརྙན་དེ་གཟིགས་འབུལ་ཞུས་གྲུབ་པའི་མཇུག་ལ་ཡ་རྣམ་འགྱུར་ག་འདྲས་རེད། ཁོ་རང་ཚོ་ག་རེ་གསུངས་གནང་གི་འདུག་དགེ་རྒན་ནོ་ང་སྔོན་མ་སློབ་གྲྭ་འགྲོ་བའི་སྐབས་ལ་དགེ་རྒན་ནོ་ད་ལྟ་མང་པོ་ཞིག་འདུག་དཔེར་ན་སློབ་སྤྱི་དང་དེ་ཚོ་གིས་ཁོང་ཚོ་གིས་ད་ང་མཐོང་བ་དང་ད་ང་སུ་ཡིན་ཧ་གོ་མ་རེད་བ། དེ་ད་ཐུག་དུས་ག་ནས་དང་ལྟད་མོ་བལྟས་ཚར་ནས་ཁོ་རང་ཚོ་དཔེ་མ་སྲིད་ག་པར་འགྲོ་ན་ཁ་བཏགས་གཡོག་ལས་ཀ་ཧང་སང་ཡ་འདུག་ལབ་ནས། དཔེར་ན་སུ་ཇཱ་ལ་སྟོན་དུས་ག་ལ་ཊི་སི་ཝི་སུ་ཇཱ་ལ་སྟོན་དུས་ག་ལ་ངའི་སྔོན་མ་དགེ་རྒན་ཅིག་ད་ལྟ་སློབ་སྤྱི་རེད་ཤག་རྒན་རྣམ་གྲོལ་ལགས། ཁོ་རང་གིས་ལ་སམ་ཁ་པར་བཏང་ནས་སྐུ་མཁྱེན་TCV་དང་ལོ་ཝར་TCV་ཚོ་སྐུ་མཁྱེན་སྤུ་གུ་ཚང་མ་ལྟ་ག་བཏང་ན་ཧང་སང་ཡག་པོ་འདུག་དེ་འདྲ་ལབ་ནས་ལ་སམ་ངའི་མདུན་སྐོར་ཁ་པར་བཏང་སོང་། དེ་འདུག་བྱེད་དུས་ག་ལ་ཡང་ང་ཅི་ལྟར་ཞི་མོ་སྔོན་མ་བོད་པ་ནང་ཞེ་དྲག་སྟོན་མ་མྱོང་འདུག་ཁ་སང་ད་ཨ་མའི་བུ་བྱས་ནས་གཞི་ནས་བོད་པ་ནང་སླེབས་རོགས། འདི་བྱེད་དུས་ཨིན་ཇི་དང་ཨོ་ཌི་ཡེན་སི་དང་བོད་པའི་ཨོ་ཌི་ཡེན་སི་ནི་སྔོན་མ་ང་ཨིན་ཇི་ཕྱི་ལོགས་མི་རྐྱང་རྐྱང་ཐུག་བསྡད་འདུག་ག་ལ། ད་ཧོབ་ཏེ་མ་བོད་པའི་ནང་བླུགས་འདུག་ག་ལ། བོད་པ་དེ་ཏིས་ཅིག་འདི་འདུག་རི་ཛརབ་འདྲ་བོ་ཅིག་དེ་དཔེར་ན་ཡག་པོ་འདུག་ན་ཡང་འགྲིག་ཤག་ལབ་མཁན་འདྲ་བོ་ཅིག་དང་ཡང་ཅིག་ཡོད་རེད་བ། ཅིག་དང་མིག་འདི་འདྲ་མིག་ཆུ་ཐོན་གྱི་འདུག་ཧ་ལམ་ད་ངུ་མཁན་ད་ངུ་མཁན་རེད་ཤག་མདུན་ལ་ཡང་ཞེ་དྲག་ཐོན་མ་ཐུབ་པ་ཞིག་ཨོ་ང་ཚོ་འདི་མང་ཆེ་སྦས་ཀྱི་འདུག་བ། ཨིན་ཇི་ན་ཡང་མདུན་ལ་ཕར་ཁ་སང་པོ་ཞིག་ལབ་ཀྱི་འདུག་བ། དཔེ་ཧང་སང་ཡག་པོ་སོ། ད་འདི་ཁྱད་པར་དུ་མ་གཏོགས་གཞན་པ་ཡིན་ནའི་ད་ད་ལྟ་བར་དུ་ང་ག་པར་འགྲོ་ན་ང་སྤྱིར་བཏང་གི་ང་ལ་རི་བིའུ་སྡུག་ཅག་འདྲ་བོ་དང་མི་གཅིག་གི་སྡུག་ཅག་བྲིས་རྒྱུ་དེར་གང་ཅི་མེད། ཨ་ནི་ཁྱེད་རང་ད་ལྟ་གོང་དུ་གསུངས་པ་རེད། གློག་བརྙན་འདི་ཡང་ཕྱི་ལོགས་ལ་ཡ་ད་ལྟ་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་གི་གློག་བརྙན་དུས་སྟོན་ལ་ཡ་གཟིགས་འབུལ་ཞུས་ཤག་སྐབས་དེ་དུས་སྐབས་ལ་གློག་བརྙན་གཟིགས་མཁན་ཆ་ཚང་ལོ་བོད་པ་ཆགས་ཀྱི་ཡོད་མ་རེད། ཨིན་ཇི་དང་ད་ཕྱི་རྒྱལ་བ་ཆགས་ཀྱི་དུས་ཁོ་རང་ཚོས་ཀྱི་གློག་བརྙན་འདིའི་ཐོག་ལ་ཡ་ཁྱེད་རང་ད་གིན་གོང་དུ་རང་ལུས་མེར་སྲེག་སྐོར་ལ་ཡ་གསུངས་དུས་ཁོང་ཚོས་ད་ཕྱིར་འཐེན་རྒྱག་གི་འདུག་གསུངས་པ་རེད་བ། ཡིན་ནའི་མང་ཚོགས་ངོས་ནས་ད་ཁྱེད་རང་གློག་བརྙན་འདི་ད་འདི་ལ་ཡ་གཟིགས་ཕྱོགས་ག་འདྲ་རེད་ཞུ་དོ། ང་གནས་ཚུལ་ཅིག་ག་རེ་བྱུང་ཟེར་ན་ཨ་རི་ལ་ཅིག་བལྟས་པ་ཡིན། ཨིན་ཇི་ཅིག་སླེབས་ཤག་མོ་རང་བུ་དེ་སྔོན་མ་རང་ཤི་བརྒྱབ་སོང་ལབ་སོང་། དེ་འདི་དེ་སི་ཊོ་རི་གཅིག་པར་དུ་ལ་ལྟ་ག་སླེབས་ཡིན་ལབ་སོང་། མོ་རང་བུ་དེ་ཌྲག་དེ་འདྲ་བྱས་ནས་ཨོ་ཝར་ཌོ་སི་ཆགས་དེ་འདྲ་བྱས་ནས་ད་གང་ཅི་བྱས་ནས་རང་ཤི་རྒྱག་རྒྱུ་དེ་འདྲ་རེད་ཤག་སུ་སའིཌ་བྱེད་རྒྱུ་ཀེ་སི་དེ་འདྲ། དེ་འདུག་བྱེད་དུས་ག་ལ་ཁོ་རང་མོ་རང་གིས་ག་རེ་གསུང་གི་འདུག་ལབ་ན། ང་སྔོན་མ་འཛམ་གླིང་ནང་ནས་ད་ཨ་མ་ནང་ནས་སེམས་པ་སྐྱོ་ཤོས་འདྲ་བོ་ཅིག་མོ་ཡིན་བསམ་གྱི་ཡོད་ལབ། ད་ཁ་སང་ངའི་ཕི་ལིམ་ལྟ་ནས་ལབ། ད་ང་ད་གལ་སྐུ་ཞིག་རེད་མི་འདུག་ལབ། ང་ཚང་མོས་ཀྱི་མིག་གིས་མཐོང་ཡོད་མ་རེད་བ། ད་ཆེད་དུ་ང་དེ་འདྲ་འདྲ་བོ་ཅིག་ཚོར་བ་འདྲ་བོ་ད་ག་ལ་བར་མིག་གིས་སྤྱིར་བཏང་གི་དེ་འདྲ་སླེབས་དུས་ཁ་ནས་མི་མང་ཆེ་གིས་དང་པོ་ཅིག་རང་ལུས་མེར་སྲེག་སྐོར་རེད་ལབ་འདུག་ང་རོགས་པ་ཁ་ཤས་ཀྱིས་ང་ལྟ་ག་ཡོད་ལྟ་ཉེ་ལྟ་ཐུབ་ས་མ་རེད་ལབ་མཁན་འདྲ་བོ་དེ་འདྲ་སླེབས་སོང་སྟེ། ཡིན་ནའི་ལྟ་ཚར་དུས་ག་ལ་ཡང་འདི་བས་ཁོ་རང་ཁ་ཁ་རེད་ཤག་དེ་ཡག་པོ་ཞིག་བཟོས་ཤག་དང་ལབ་མཁན་དེ། ཨིན་ཇི་ཚིག་ཊ་རན་སི་ལེ་ཤན་དེ་ཚོ་དེ་ཚིག་གཅིག་གཉིས་ནོར་འདུག་ལབ་མཁན་འདྲ་བོ་དང་། དེ་འདྲའི་འདྲ་བོ་ནོར་འཁྲུལ་འདྲ་བོ་མ་གཏོགས་དམིགས་བསལ་ཁོ་རང་གི་ཕི་ལིམ་སྒང་ལ་ད་ནོར་འཁྲུལ་ད་ལྟ་བར་སུ་གཅིག་བཏོན་མ་སོང་། བསོད་ནམས་ལགས་ཁྱེད་རང་གིས་དེ་སྔ་གློག་བརྙན་ད་Little Tibet་རེད། དེ་བཞིན་གྱི་དྲན་གསོ། ད་ད་ལྟའི་དེ་ཨ་མའི་བུ་དེ་གློག་བརྙན་བཞི་པ་ཆགས་བསྡད་ཀྱི་འདུག་དེ་སྔ་གློག་བརྙན་གསུམ་དང་མ་འདྲ་བའི་གི་ད་ལྟའི་གློག་བརྙན་འདི་ལ་ཡ་ཁྱེད་རང་ལ་ཡ་ད་ཉམས་མྱོང་ག་རེ་བྱུང་སོང་། དེ་སྔ་གློག་བརྙན་གསུམ་དེ་བྱེད་ཀྱི་འདུག་ག་ལ་ང་རང་གི་དམིགས་ཡུལ་དང་པོ་ཅིག་ལྟད་མོ་བཟོས་འདུག་ག་ནས་ཆབ་སྲིད་ག་རེ་ལབ་ན། ང་ཚོའི་གི་བོད་པ་གི་ཨོ་ཌི་ཡེན་སི་ཆུང་ཆུང་ཡིན་འདུག་ག་ལ་ཕྱི་ལོགས་ལ་མི་གསར་པ་ལ་བོད་པའི་གི་བྲོ་བ་འདྲ་བོ་ཅིག་སྤྲད་ཅིག་དགོས་འདུག་བསམ་ནས་ངས་གི་དང་པོ་Little Tibet One་ལབ་ཡ་དེ་fun culture་བྱས། དེ་འདྲ་འདྲ་བོ་ཅིག་བཟོས། རིག་གཞུང་རང་ རིག་གཞུང་རང་སྒང་ལ་ཨེན་ཊར་ཊེན་མེན་ཊ་འདྲ་བོ་ཅིག་བྱས། འདི་ག་ལ་ཚང་མ་ཨིན་ཇི་ནང་བཟོས་ཡིན་པ། སྐད་ཆ་བཤད་ན་ང་ཡི་སྐད་ཆ་བཤད་ན་ཨིན་ཇི་ནང་བཤད་དུས་ག་ལ་མི་ཕར་ཕྱོགས་ནས་ལྟ་བདེ་བོ་བྱས་ནས་ང་དེ་བྱས་ནས་དེ་ནས་ལ་དང་པོ་དེ་སོ་སོ་རྨི་ལམ་འདྲ་བོ་ཅིག་བཟོས་རེད་ད། གཉིས་པ་དེ་སྦྱིན་བདག་རྣམས་ཀྱིས་བཟོས་ལབ་ནས་གཉིས་པ་དེ་བཟོས། དེ་ཡང་སྦྱིན་བདག་རྣམས་བཟོས་ལབ་ནས་གསུམ་པ་དེ་བཟོས་རོ། ཡིན་ནའི་འདུག་བྱས་ནས་བྱེད་དུས་ག་ནས་སྔས་མ་འདྲ་བོ་ནི་ང་ཨིན་ཇིའི་ཨོ་ཌི་ཡེན་སི་དང་དེ་འདྲ་བྱེད་དུས་ག་ལ་ད་དེ་གི་ཉམས་མྱོང་འདྲ་བོ་ཅིག་ཐེབས་ནས་ད་ལྟ་ཨ་མའི་བུ་བཟོས་དུས་ད་ཧང་སང་ལས་སླ་པོ་འདུག་སྤྱིར་བཏང་པོ་རོ་ཕེ་ཤ་ནལ་ལེ་ཝལ་ད་དཔེ་ལས་སླ་པོ་འདུག་ཡིན་ནའི་ད་ཅིག་དུས་ཚོད་ད་དངུལ་དང་དུས་ཚོད་བརྗོད་ར་ད་འདི་ཁག་ཤོས་རེད་ཤག་གང་ཡིན་ཟེར་ན་ང་བདུན་ཕྲག་གཅིག་ལས་ཀ་བྱེད་དུས་ག་ལ་ད་འདི་ཟླ་བ་3་ལ་སྟོན་དགོས་ལབ་ནས་ཁས་ལེན་ཚར་དུས་ག་ལ་ད་ཅིག་ཚང་མ་མཉམ་དུ་རུག་རུག་བྱས་ནས་ད་འགྲོ་སོང་དང་བཏང་ཡས་དེ་ཚོ་བྱེད་དུས་ག་ན་ཧང་སང་ཆགས་སོང་། ཡིན་ནའི་ཡང་སྔས་མ་གི་ཕི་ལིམ་ཅིག་ལ་འགྲོ་སོང་བཏང་གི་ཡོད་ན། ད་ལྟ་ཕི་ལིམ་འདི་འགྲོ་སོང་ད་50%་འདྲ་བོ་ཅིག་ཉུང་བ་ཡོད། གང་ཡིན་ཟེར་ན་ང་ག་བ་སེབ་བྱེད་དགོས་ད་འདི་ཚོ་ཚང་མ་ཤེས་འདུག་ག་ལ་ཉམས་མྱོང་དེ་འདྲ་འདྲ་བོ་ཅིག་ཐོབ་ཀྱི་འདུག་འདི་ཨོ་ཌི་ཡེན་སི་རྦད་འགྱུར་བ་ཐེབས་སོང་། ང་སྔས་མ་བོད་པ་ནང་ཁྱོན་སྟོན་མ་མྱོང་། ང་རྒྱ་གར་རག་མྱོང་སྟེ་ཡིན་ནའི་བོད་པ་གི་ཨ་ཊེན་ཤན་འདྲ་བོ་ཁྱོན་ནས་རག་མ་མྱོང་། ད་ལྟ་འདི་ལ་ཡང་ད་ད་ལྟ་བར་དུ་དཔེར་ན་100%་ནས་ལབ་ན་80%་འདྲ་བོ་ཅིག་བོད་པ་རང་གིས་སྟོན་སོང་། ད་འདུག་བྱས་ནས་གང་ཡིན་ཟེར་ན་གཅིག་གིས་གཅིག་ལ་ཡག་པོ་འདུག་ང་ཚོ་ཚོགས་པ་འདི་འདི་ཆུང་ཆུང་ད་རེད་འདུག་གཅིག་གིས་གཅིག་ལབ་ན་གཅིག་རོགས་པ་བྱེད་ཀྱི་འདུག་ཡིན་ནའི་ཁ་ཤས་ཁ་ཤས་ཀྱིས་ད་ཡང་པར་ལ་ཅིག་ག་ལབ་དགོས་རེད། དངུལ་དགོས་ལབ་མཁན་དེ་འདྲ་བྱུང་གི་འདུག་དེ་ད་དངུལ་དགོས་ལབ་ན་ང་སྤྲད་མེད་འདུག་དེ་སྟོན་མ་སྟོན་རོགས་བྱེད་ལབ་ཡོད། ཁ་ཤས་སྐུ་མཁྱེན་ལྟད་མོ་འདི་སྟོན་རོགས་བྱེད་ད་འདི་འདྲ་ལབ་འདུག་ག་ནི་ཁ་ཤས་ཀྱིས་ང་གིས་ཕར་སྤྲད་དགོས་ལབ་ཡོད། དེ་ཚོ་སྤྲད་མེད་ལབ་ཡོད། དེ་ནི་གཞན་མང་ཆེ་གིས་ད་སྟོན་རོགས་བྱེད་ཀྱི་འདུག་ཡག་དགའ་བོ་བྱེད་ཀྱི་འདུག་བལྟས་ཚར་བའི་རྗེས་ལ་དགའ་བོ་བྱེད་ཀྱི་འདུག་ད་ལྟ་ག་ཡོང་མ་ཡོང་དེ་ཁོ་རང་ཚོ་འདོད་པ་རེད་བ། ད་ལྟ་ཁྱེད་རང་ཡང་བསྐྱར་ཅིག་གསུངས་སོང་། རང་ལུས་མེར་སྲེག་ལ་ཡ་ཨ་ནི་སེམས་ཤུགས་མ་སྤར་ཡའི་ཆེད་དུ་ཡིན་གསུངས་སོང་། ད་འདི་ལ་ཡང་ད་གིན་སྔོན་ལ་ཡང་ཁྱེད་རང་གསུངས་སོང་། རང་ལུས་མེར་སྲེག་གི་བརྗོད་གཞི་འདི་ད་ཅིག་སེན་སི་ཊིབ་གསུངས་སོང་ལ། ཚོར་བ་རྣོ་པོ་རེ་ཆགས་ཡོང་དུས་ཁྱེད་རང་གི་གློག་བརྙན་འདིའི་ནང་ལ་ཡ་ཕྱོགས་གཉིས་ཀ་ལོག་གི་བསམ་ཚུལ་ཡོང་བསྡད་ཀྱི་འདུག་མང་ཚོགས་ནང་ལོགས་ནས་ཁྱེད་རང་ལ་ཡང་ཅིག་ག་རེ་ཞུ་དགོས་རེད། ད་ཁྱེད་རང་དེ་ནོར་འདུག་ད་དེ་འདྲའི་གསུང་མཁན་དེ་འདྲ་ད་ལྟ་བར་དུ་ཡ་གལ་བྱུང་སོང་། བྱུང་མ་སོང་། བྱུང་མ་སོང་། ཀྱེ་འདི་ན་རྒྱལ་བ་ཀརྨ་པ་གིས་གསལ་པོ་ཞེ་པོ་གསུངས་ཡོད་རེད། དེ་ནི་ཕ་མ་ཁོ་རང་གིས་གསུང་གི་རེད། དེ་བྱེད་དུས་ག་ལ་དཔེར་ན་ངའི་གི་ལྟ་བ་འདྲ་བོ་ངའི་བསམ་ཚུལ་འདྲ་བོ་ཅིག་འདི་ན་བླུགས་ནས་བཤད་པ་འདྲ་བྱས་ན་ཕལ་ཆེར་མི་གི་སྐྱོན་འདྲ་ཚད་མཐོ་ཁ་བོ་རེད་བསམ་གི་འདུག་ད་ང་གི་མེད་པ་བྱས། རྒྱལ་བ་ཀརྨ་པ་གིས་གསལ་པོ་གསུངས་ཡོད་རེད། སློབ་གྲྭ་དགེ་རྒན་ནང་གནས་ཚུལ་འདི་དང་འབྲེལ་བ་ཡོད་མཁན་ཚང་མ་གིས་གསུངས་ཡོད་འདུག་ག་ལ་མི་མང་ཆེ་གིས་ད་ཅིག་ཧང་སང་ཡང་དགའ་བོ་བྱེད་ཀྱི་འདུག་དེ་ཕྱི་ནང་གི་ད་ལྟ་དགའ་བོ་བྱེད་དང་མ་བྱེད་ད། ང་རང་གློག་བརྙན་དེ་གམ་ཡག་པོ་ཡོད་ཧ་གོ་མེད། ང་རང་དེ་ང་རང་ཁྱབ་བསྒྲགས་བྱེད་ག་ཡོང་མེད། ང་ICT་གི་ཁ་སང་Buddhist Film Festival Amsterdam་ལ། དེ་ལ་ཕི་ལིམ་ད་ལྟ་མང་པོ་ཞེ་པོ་ཅིག་ཡོད་རེད། ཕི་ལིམ་25་འདྲ་བོ་ཅིག་སླེབས་འདུག་དེ་ང་ཚུད་སོང་། ཚུད་དོ་དེ་སྟོན་བྱེད་དུས་ག་ལ་ཁོ་རང་ཚོ་ལྟ་ག་སླེབས་ནས་ཞེ་པོ་ཡག་པོ་བཟོས་ཤག་སྐུ་མཁྱེན་རྗེས་མ་རྒྱ་གར་ཅིག་ཕེབས་རོགས་བྱེད་ལ། ད་ང་རྒྱ་གར་ད་ལྟ་འགྲོ་ཐུབ་ས་མ་རེད། གང་ཚེ་ཨ་རི་དང་དེ་ཚོ་ཊུར་མང་པོ་བྱས་ཡོད། དེ་དུས་ག་ལ་ང་ཚོ་དེ་ཅིག་ཕན་རེ་སི་འདྲ་བོ་བྱས་ནས་ཅིག་ཡ་ཆ་ངོས་ཅིག་རག་ན་དེ་ང་ཚོ་འགྲོ་དགོས་ལ་ཡིན། དེ་ནས་ཁ་སང་འཛམ་གླིང་གང་སར་འགྲོ་དུས་ག་ལ་སྐུ་མཁྱེན་ང་དེ་འདྲ་དེ་འདྲ་འགྲོ་ཡ་འཆར་གཞི་ཡིན་ལབ་དུས་ག་ལ་དངོས་གནས་ད་མང་ཉུང་མ་གཏོགས་ཚང་མ་ཡི་ཅིག་སྤྲད་བསྡད་ཀྱི་འདུག་སྒོར་མོ་5་ཡིན་ན་རེད། སྒོར་མོ་10་ཡིན་ན་རེད་བྱས་ནས་སྤྲད་དུས་ག་ལ་ད་ཚང་མ་རུག་རུག་བྱས་འདུག་ད་ལྟ་ང་དེར་སླེབས་དུས་ག་ལ། ང་རང་ཡིན་ན་ལས་བྱེད་འདྲ་བོ་གསུམ་ཡོད། ང་རང་གཅིག་བྱས་ད་ས་ཆ་ཁ་སང་བབས་ནས་བྱས་ནས་ང་རང་ན་ཕི་ནས་ཚུར་ཡོང་དུས་གློག་ཅ་ལག་ཚང་མ་འཁྱེར་ཡོད། པྲོ་ཇེག་ཊར་དང་ཚང་མ་རྦད་ཧང་སང་ཡག་པོ་དེ་ཉོས་ནས་སླེབས་ཡོད། དེ་ནང་བཞིན་གྱི་དེར་སླེབས་དུས་མོ་ཊ་དང་ཚང་མ་བྱས་ནས་མ་སུ་རི་དེ་ལྡེ་ར་ལྡུན་དེ་ནས་ཤིམ་ལ་དེ་ནས་མ་ན་ལི་ད་དེ་ད་ལྷོ་ཕྱོགས་འགྲོ་ཡ་དེ་ཚོ་འགྲོ་སོང་དེ་ཚོ་ད་ལྷོ་ཕྱོགས་ལ་ཆེ་ཤོས་ཅིག་ཡོད། ད་ལྟ་བེ་ལ་ཀུ་པེ་ལ་དེ་ཁོ་རང་སྡིངས་ཆ་ཁོ་རང་ལ་རྒྱ་ཕན་ཆད་ད་འགྲོ་སོང་ཡག་ཚང་མ་བསྡོམས་ད་ལྟ་ཕ་མ་གཉིས་བྱས། དེ་ནས་ཁོ་རང་ཚོ་བུ་གཅིག་ད་ལྟ་ངས་ཁོ་ཚོ་ཚང་མ་ལ་གནམ་གྲུ་ཊི་ཀེ་ཊི་གཏོང་ནས་མར་བེ་ལ་ཀུ་པེ་ལ་སྐད་བཏང་ཡོད། གང་ཡིན་ཟེར་བེ་ལ་ཀུ་པེ་ལ་ང་ཚོ་གི་སྡིངས་ཆ་གཅིག་པུ་གཅིག་ལ་ཕལ་ཆེར་རྒྱ་གར་སྒོར་མོ་འབུམ་བཞི་མ་ཟིན་འགྲོ་སོང་། དེ་འདྲ་ཞིག་འགྲོ་སོང་། གང་ཡིན་ཟེར་ན་བེ་ལ་ཀུ་པེ་ལ་ཆེ་ཤོས་ཡིན་འདུག་ག་ལ། གལ་སྲིད་དེ་ལ་མི་སྟོང་ཕྲག་10་15་ཅིག་དཔེར་ན་སླེབས་པ་འདྲ་བྱས་ན། ཁོ་ཚོས་བལྟས་པ་འདྲ་བྱས་ན། དེ་ནས་དེ་དུས་སྒང་ལ་ཕ་མ་དེ་ལ་སི་པིཆ་འདྲ་བོ་ཅིག་སྤྲད་བཅུག་དེ་ནས་སྤྲད་ན་དེ་ནས་ང་རང་ཕ་མ་ཡིན་ན་བློ་བདེ་གི་རེད་བསམ་གི་འདུག་ད་ལྟ་བར་དུ་དེ་གམ་བྱེད་བཞག་འདུག་འགྲོ་སོང་ཡང་དེ་གམ་བཏང་བཞག་འདུག་ལ། དེ་ག་ལོ་གཞན་པ་ང་ཁང་པ་རེ་རེ་བཏོན་འགྲོ་ན་ད་ལྟ་ཨི་ཕེག་ཊི་ད་ཡོད་རེད་བ། ཡིན་ན་ཕ་ཇོ་དེ་གིས་བྱེད་བཞག་འདུག་སེམས་པ་དེ་སླེབས་ཆེད་དུ་ངས་ཁ་སང་སྡིངས་ཆ་དེ་ཚོ་བཟོས་དེ་ཚོ་ད་འདི་འདྲ་བྱས། གལ་སྲིད་ངས་ཁྱེད་རང་ལ་ཡ་ད་ཁྱེད་རང་གི་གློག་བརྙན་ཨ་མའི་བུ་ཞེས་པ་འདི་ལ་ཡ་འདོད་པ་ཚིམ་ཤོས་ག་རེ་བྱུང་སོང་ཟེར་ན་ངས་ཡིག་ཕྲེང་གཅིག་ནང་ལ་ཡ་བཀའ་འདྲི་ཞུས་པ་ཡིན་ན་འདི་ག་རེ་ཆགས་ཀྱི་ཡིན་ན། ཕ་མ་འདོད་པ་ཁེངས་འདུག་བ། དེ་ནས་འདི་ལྷག་སུ་དགོས་མ་རེད་བ། བསོད་ནམས་ལགས་ངས་མཐའ་མ་བཀའ་འདྲི་ཞུ་ཡས་དེ་ལ་ཡ། ཁྱེད་རང་ད་དབྱིན་ཡུལ་ནང་ལ་ཡ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་ལ་ཡ་བཅའ་བཞུགས་ཡིན་པ་རེད། ད་ལྟ་བར་ལ་ཡ་གློག་བརྙན་བཞི་བཟོས་གྲུབ་པ་རེད། ཁྱེད་རང་སྒེར་གྱི་ངོས་ནས་ཨ་ནི་ཅིག་གི་ད་ཁྱེད་རང་གློག་བརྙན་བཟོ་མཁན་ཆེད་ལས་པ་ཅིག་ལ་ཡ་ཨ་ནི་ཅིག་ངོས་འཛིན་གནང་གི་ཡོད་ན། ཅིག་མེད། དངོས་གནས་རྒྱུ་མཚན་ག་རེ་ཡིན་ན། གང་ཡིན་ཟེར་ན་ད་ལྟ་ང་རང་ལས་ཀ་ཡོད་རེད་བ། འདི་ང་རང་གི་ད་ལྟ་ཧོ་བི་འདྲ་བོ་ཅིག་བརྩི་གི་ཡོད། ལྟད་མོ་བཟོ་ཡས་དེ། དབྱིངས་འདྲ་བོ་ཅིག་དབྱིངས་འདྲ་བོ་ཅིག་ཨ་ནི་ཞོར་ལ་ཚང་མ་ཞོར་ལ་བཟོ་དགོས་རེད། ཡོ་ཞོར་ལ་བཟོ་དགོས་རེད། ང་རང་གུང་སེང་དང་དེ་འདྲ་བྱས་ནས་བཟོ་དགོས། འདི་བཟོ་དུས་ག་ནས་ང་རང་ད་ལྟ་པྲེ་ཤར་ཅི་ཡང་མི་འདུག་ད་ལྟད་མོ་བཟོ་དུས་ག་ལ་ཡག་པོ་ཆགས་ན་རེད། སྡུག་ཅག་ཆགས་ན་རེད། ཅིག་ཁོ་རྩ་ནས་ཁེ་བཟང་འདྲ་བོ་ཅིག་ཡོང་ཡས་རྩིས་རྒྱག་གི་ཡོད་མ་རེད་བ། ག་ཚོད་ང་རང་ལས་ཀ་ཡོད་རེད། གླ་ཆ་འདི་ནས་བྱེད་དུས་ག་ལ་ང་རང་ད་ལྟ་དེ་སོ་སོ་གི་ཧོ་བི་འདྲ་བོ་བྱེད་དུས་ག་ལ་འདི་སྐྱིད་པོ་ཞེ་པོ་ཞིག་འདུག་གང་ཡིན་ཟེར་ན་ཁོ་ཨའི་ཌི་ཡ་རག་ཏུ་སོང་ན་ཀོན་ཕི་ཌེན་ཊི་ཡོད་ན་ནི་བཟོ་ག་འགྲོ། ཀོན་ཕི་ཌེན་ཊི་མེད་ཨའི་ཌི་ཡ་ཡག་པོ་ཡོད་ཀོན་ཕི་ཌེན་ཊི་མེད་ན་ང་བཟོ་གི་མེད། འདུག་བྱེད་དུས་ད་ལྟ་ཅིག་བྱས། སྔས་མ་འདྲ་བོ་ཡིན་ན་ང་མིང་ཐོ་སྡུག་ཅག་དེ་འདྲ་ཡོད། དཔེར་ན་ངའི་མིང་བསོད་ནམས་རོ་ལངས་ལབ་མཁན་འདྲ་བོ། བསོད་ནམས་ལམ་བུ་ལབ་མཁན་འདྲ་བོ་དང་བསོད་ནམས་སྨྱུག་མ་ལབ་མཁན་འདྲ་བོ་དེ་འདྲ་ཡོད་རེད་བ། ད་མིང་ཐོ་ད་ད་ལྟ་ཡང་ག་རེ་འགྱུར་བ་ཐེབས་འདུག་ལབ་ན་ད་ཊི་བེ་ཊན་བོད་པ་དེ་དང་པོ་སླེབས་འདུག་ངའི་མིང་སྒང་ལ། དེ་ནས་ཌའི་རེག་ཊར་བྱས། དེ་ནས་ངའི་མིང་བསོད་ནམས་སླེབས་འདུག་སྔས་མ་ནི་ན་ང་བསོད་ནམས་རོ་ལངས་བསོད་ནམས་ལམ་བུ་ལབ་མཁན་དེ་འདྲ་མར་སླེབས་འདུག་ར། ད་འདི་འདྲ་བོ་ཁྱད་པར་འགྲོ་ཤག་གཞན་པ་ད་ང་རང་མི་ཚེ་ད་རང་འཇགས་ཡིན། ལགས་སོ། བཙན་བྱོལ་ནང་ལ་ཡ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་རྡོ་རྗེ་ཚེ་རིང་ལགས་ཀྱི་སྐོར་ལ་ཡ་གློག་བརྙན་བཟོས་གནང་མཁན། ཨ་མའི་བུ་ཞེས་པ་གློག་བརྙན་བཟོས་གནང་མཁན་བསོད་ནམས་ལགས། ད་རིང་ཁྱེད་རང་གི་གློག་བརྙན་དང་འབྲེལ་བའི་སྐོར་ལ་ང་ཚོས་བཅར་འདྲི་ཞུ་བའི་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་གི་ད་ག་ཡིན། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།